སྙིང་ཉེ་བའི་རང་ཉིད་ལགས། ཉིན་ཞིག་གི་མཛེས་སྡུག་ནི་ཞོགས་པ་ནས་འགོ་བརྩམས་ཏེ། རང་ཉིད་ཁོང་ཁྲོ་མི་བྱེད་པ་དང་། མི་གཞན་ལ་ཡང་ཁོང་ཁྲོ་མི་སློང་བར། རང་ཉིད་བྱ་བ་ཆེ་ཆུང་གང་ཞིག་བསྒྲུབས་ཀྱང་། མི་གཞན་ལ་གནོད་འཚེ་དང་བར་ཆད་མེད་པ་བཟོ་བ་དེ་ཡིན། སྙིང་ཉེ་བའི་རང་ཉིད་ལགས། མིའི་མི་ཚེ་ཟེར་བ་ནི། དགའ་སྐྱོ་རེས་མོས་ཀྱིས་གྲུབ་པ་ཡིན་པས། མི་ཚེ་གང་པོར་བདེ་སྐྱིད་ངང་རོལ་ཐུབ་པ་ཞིག་ཁྱོན་ནས་མ་རེད། ཡིན་ན་ཡང་། ཉིན་རེ་རེའི་བདེ་སྐྱིད་ལ་གཅེས་སྤྲས་བྱེད་ཤེས་དགོས། སྙིང་ཉེ་བའི་རང་ཉིད་ལགས། འཚོ་བ་ནི་ཅི་འདྲའི་བྲེལ་འཚུབ་ཆེ་ཡང་། རང་སེམས་ལྷོད་ལ་བབས་ཏེ། ལྷག་བསམ་དང་དྲང་བདེན། འཛུམ་མདངས་དང་དགོད་བྲོའི་ཁྲོད་ནས། རང་ཉིད་ཀྱིས་རང་ཉིད་ལ་བརྩི་སྟངས་ཡོད་དགོས། རེ་བ་དང་ཡིད་ཆེས་ཡོད་དགོས། ད་དུང་། མདུན་སྐྱོད་ཀྱི་སྤོབས་པ་དང་སྤྲོ་སྣང་གི་སེམས་ཁམས་ཀྱང་ཡོད་དགོས། ངས་རང་ཉིད་ཟེར་བའི་མི་དཀྱུས་མ་ཞིག་བྱེད་ན་འདོད། ཧམ་སེམས་དང་འགྲན་རྩོད་མེད་ཅིང་། ཕྲག་དོག་དང་ཟུར་ཟ་མེད་པའི། རང་ཉིད་ཟེར་བའི་མིང་དཀྱུས་མ་ཞིག་འཁྱེར་ཏེ། ལྷིང་འཇགས་ཀྱི་འཚོ་བ་དཀྱུས་མ་ཞིག་རོལ་ན་འདོད། ངས་རང་ཉིད་ཟེར་བའི་མི་དཀྱུས་མ་དེ་ལ། སྙན་ངག་ཀྱང་དཀྱུས་མ་ཞིག་བྲིས་ན་འདོད། སྙན་ངག་དཀྱུས་མ་དེ་དང་ལྷན་དུ། རང་ཉིད་ཁོ་ནར་དབང་བའི་མི་ཚེ་དཀྱུས་མ་ཞིག་སྐྱེལ་ན་འདོད། སྙིང་ཉེ་བའི་རང་ཉིད། སྙིང་ཉེ་བའི་སྙན་ངག་དཀྱུས་མའི་མི་ཚེ་དང་དཀྱུས་མའི་འཚོ་བ་ལ་ལེ་བདའ་དང་འཁང་ར་མི་བྱེད་རོགས།